བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་5་དང་ཕྱི་ལོ་2026་ལོའི་ཟླ་བ་6་པའི་ཚེས་19་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ཚེས་19་རེས་གཟའ་པ་སངས་ཉིན་དཔལ་ལྡན་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་མཇལ་ཁ་བཀའ་དྲིན་བསྩལ་འདུག་དེ་ཡང་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105་པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་གིས་ད་རིང་རེས་གཟའ་པ་སངས་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་འདུག་གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་དང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བཅས་ནས་ཨ་རི་བ་ནང་པའི་མཁས་དབང་སློབ་དཔོན་སྐུ་ཞབས་རོ་བར་ཐར་མན་ལགས་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་ཐུགས་གསོ་མཛད་ཡོད་པ་རེད། དེ་ཡང་ཐུགས་གསོའི་གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་མཛའ་གྲོགས་དང་ཨ་རི་བ་ནང་པའི་མཁས་དབང་སློབ་དཔོན་སྐུ་ཞབས་རོ་བར་ཐར་མན་ལགས་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་ཐུགས་ཕམ་དང་སྦྲགས། དམ་པ་ཁོང་གི་སྐུ་ཟླ་ནིའུ་ན་ཐར་མན་ལགས་ཀྱིས་གཙོས་པའི་ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་མཛད་ཡོད་པ་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་དམ་པ་རོ་བར་ཐར་མན་ལགས་ཀྱིས་མི་ཚེ་དོན་དང་ལྡན་པ་ཞིག་བསྐྱལ་ཡོད་སྐོར་དང་འབྲེལ། དམ་པ་ཁོང་གི་བྱས་རྗེས་རྣམས་མ་འོངས་བོད་བརྒྱུད་ནང་བསྟན་གྱི་སློབ་མ་ཚོར་མུ་མཐུད་སེམས་འགུལ་ཐེབས་ངེས་ཡིན་ལ། མི་ཚེ་གང་པོར་འགྲོ་བ་མིའི་བདེ་དོན་ལ་སྨིན་པའི་ཞབས་ཞུ་བསྒྲུབས་པའི་བསོད་ནམས་ཀྱི་ཚོགས་དེ་དག་གིས་སྐྱེ་བ་ཕྱི་མ་ཡང་འབྲས་བུ་བཟང་པོ་སྨིན་ངེས་ཡིན་པ་བཀའ་སྩལ་འདུག་ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་དང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ནས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དམ་པ་ཁོང་གི་ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་དང་འབྲེལ། དམ་པ་ཁོང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དད་ལྡན་སློབ་མ་དང་བློས་ཐུབ་ཀྱི་གྲོགས་པོ་ཞིག་ཡིན་ལ། ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་བོད་བརྒྱུད་ནང་བསྟན་དར་སྤེལ་ལ་ཐོག་མ་ཉིད་ནས་ཐུགས་འགན་བཞེས་མཁན་ཙམ་དུ་མ་ཟད། སྐུ་ཚེ་གང་པོར་རྒྱལ་སྤྱིའི་སྟེང་བོད་བརྒྱུད་ནང་བསྟན་གྱི་རིན་ཐང་དང་ཤེས་རིག་ཁྱབ་སྤེལ་གནང་ཡོད་སྐོར་གསུངས་ཤིང་། དེ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཉེ་འབྲེལ་ལམ་དང་བོད་མི་ཐོག་རྒྱབ་སྐྱོར་གཡོ་མེད་གནང་བ་འདི་དག་བརྒྱུད། དམ་པ་ཁོང་ནི་རིག་གཞུང་ཕན་ཚུན་བར་གྱི་ཟམ་པ་ལྟ་བུ་ཞིག་དང་། ཞི་བདེ་དང་དྲང་བདེན། འགྲོ་བ་མིའི་ཆེ་མཐོང་སྲུང་སྐྱོབ་ལ་ཐུགས་ཁུར་ཆེ་བཞེས་གནང་མཁན་ཞིག་ཡིན་པ་གསུངས་འདུག་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་པདྨ་ཤྲི་ཐོབ་མྱོང་མཁན་དང་། ཨ་རིའི་བོད་ཁང་གསར་འཛུགས་གནང་མཁན། ད་ག་ནང་བཞིན་ཨ་རིའི་ཀོ་ལོམ་བི་ཡ་གཙུག་ལག་སློབ་གཉེར་ཁང་གི་འཕགས་བོད་ནང་པའི་རིག་གཞུང་ཉམས་ཞིབ་ལྟེ་གནས་ཁང་གི་སློབ་དཔོན་སྐུ་ཞབས་དམ་པ་རོ་བར་ཐར་མན་ལགས་སྤྱི་ཟླ་6་པའི་ཚེས་16་ཉིན་དགུང་གྲངས་84་ཐོག་ལ་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། གཞན་ཡང་གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འཇར་མ་ནི་རྒྱལ་ས་འབར་ལིན་དང་ཧྥ་རེང་ཧྥུར་གྲོང་ཁྱེར་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ལས་རིམ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བྱང་རི་སྐུ་ཚབ་དོན་གཅོད་ལས་ཁུངས་སུ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གི་ལས་བྱེད་བགྲེས་པ་ཞིག་དང་། ཨ་རིའི་གྲོས་ཚོགས་ཀྱི་བསྟི་གནས་ཀེ་པི་ཊལ་ཧིལ་དུ་ཨ་རིའི་གྲོས་ཚོགས་འོག་མའི་མགྲོན་དངུལ་ཆ་བགོས་ཚོགས་ཆུང་གི་ཕྱི་སྲིད་ལས་དོན་དང་འབྲེལ་ཡོད་ལས་གཞི་བཅས་ཀྱི་ནང་གསེས་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མཱ་རི་ཡོ་ཌི་ཡཱས་བྷ་ལར་མཆོག་གི་ལས་བྱེད་ཇེ་མི་མེག་ཀོར་མིག་ལགས་བཅས་སོ་སོར་མཇལ་འཕྲད་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བྱང་རི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་གཙོས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་པ་རྣམས་དང་ཐུག་འཕྲད་ཀྱིས་བོད་དོན་ཞུ་གཏུག་གི་ཐབས་བྱུས་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་བ་མ་ཟད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གཉིས་ཀྱི་བོད་སྐད་སྡེ་ཚན་གྱི་འགོ་ལས་རྣམས་དང་ཐུག་འཕྲད་ཀྱང་གནང་འདུག་གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མ་ནི་རྒྱལ་ས་འབར་ལིན་དུ་ཕྱི་ཚེས་11་ནས་13་བར་སྐོང་ཚོགས་གནང་བའི་རྒྱལ་སྤྱིའི་ཡུ་གུར་གླེང་སྟེགས་ཀྱི་དབུ་འབྱེད་མཛད་སྒོར་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་མ་ཟད། བོད་དང་ཤར་ཏུར་ཀི་སི་ཐན། ཐའེ་ཝན་བཅས་ཀྱི་གནད་དོན་ཐོག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཡ་ལན་ལ་ལྟ་ཞིབ་བྱས་པའི་བརྗོད་གཞིའི་ཐོག་གི་བགྲོ་གླེང་ལས་རིམ་ཐོག་ལ་གསུང་བཤད་ཀྱང་གནང་ཡོད་པ་རེད། གཞན་ཡང་རྒྱལ་ས་འབར་ལིན་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མ་ནི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་མའི་ཁལ་བྷི་རན་མཆོག་དང་། འཇར་མ་ནི་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མཱས་ར་ཀེལ་མཆོག་རྣམ་གཉིས་དང་མཇལ་འཕྲད། Tibet Initiative Deutschland ཞེས་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་37་པའི་ཐོག་ལ་ཕེབས་ཞུགས་ཀྱིས་གསུང་བཤད་བཅས་གནང་ཡོད་པ་རེད། ད་ག་ནང་བཞིན་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མ་ནི་ཧྥ་རེང་ཧྥུར་གྲོང་ཁྱེར་དུ་ཧེ་སན་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་རོ་ལན་ཀོག་ལགས་དང་། ཧེ་སན་མངའ་སྡེའི་སྣེ་ཤན་པའི་སྤྱི་ཁྱབ་འགན་འཛིན་སྐུ་ཞབས་དཱི་ཏར་བེ་ནི་ལགས། འཇར་མ་ནི་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཧྥ་རེང་ཨོཊ་ལགས་བཅས་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཚོ་དང་མཇལ་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་སྐོར་དང་། མ་འོངས་སྐུ་ཡི་ཡང་སྲིད་ཀྱི་གནད་དོན། རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ། ད་ག་ནང་བཞིན་རྒྱལ་སྤྱིའི་སྟེང་བོད་དོན་འཐབ་རྩོད་མདུན་སྐྱོད་ཀྱི་ཐབས་ཇུས་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད། ཡང་བདུན་ཕྲག་འདིའི་རེས་གཟའ་མིག་དམར་ཏེ་ཕྱི་ཚེས་16ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཆོས་རིག་བཀའ་བློན་ཆུ་སྐྱར་བྲག་ཉི་ཚེ་རྒྱལ་མཆོག་དབྱར་དུས་བོད་ཀྱི་རིག་གཞུང་གོ་རྟོགས་ལས་གཞིའི་མཇུག་བསྡོམས་མཛད་སྒོར་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གི་གལ་གནད་སྐོར་ལ་གསུངས་ཤིང་། བཙན་བྱོལ་དུ་འདས་པའི་ལོ་ངོ་60ལྷག་གི་དུས་ཡུན་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་མི་རབས་གོང་མ་རྣམས་ཀྱིས་སྐུ་ལས་བསྐྱོན་པ་ལ་བརྟེན་ནས། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་མི་ཉམས་རྒྱུན་འཛིན་གནང་ཡོད་པ་དེ་དག་ད་ལྟའི་མི་རབས་གཞོན་པ་ཚོས་ཀྱང་མུ་མཐུད་རྒྱུན་འཛིན་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་ལམ་སྟོན་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་རྒྱ་གར་དང་བལ་ཡུལ་ཁུལ་གྱི་སྒེར་གཉེར་སློབ་གྲྭ་ཁག་ཏུ་འགྲིམ་བཞིན་པའི་བོད་པའི་སློབ་མ་རྣམས་ལ་བོད་ཀྱི་རིག་གཞུང་སྐོར་ལ་ཤེས་རྟོགས་དང་བོད་མིའི་སྤྱི་ཚོགས་དང་འབྲེལ་ཐག་ཉེ་པོ་ཡོང་ཐབས་ལ་དམིགས་ཏེ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་གོ་སྒྲིག་གནང་བའི་དབྱར་དུས་བོད་ཀྱི་རིག་གཞུང་གོ་རྟོགས་ལས་གཞི་ཐེངས་ལྔ་པ་དེ་བཞིན་ཟླ་བ་འདིའི་ཚེས་3ནས་16བར་ཉིན་གྲངས་14རིང་ལ་ཚོགས་ཡོད་པ་རེད། ད་རིང་ཕྱི་ཚེས་19རེས་གཟའ་པ་སངས་ཉིན་ལ་ཆབ་དྲུང་བཀྲ་ཤིས་རྒྱ་མཚོ་ལགས་ཀྱིས་བཀའ་དྲུང་གི་ལས་འགན་གཅིག་ལྕོགས་ཀྱི་ལས་འཁུར་རྩིས་བཞེས་གནང་ཡོད་ལ། ད་ནང་བཞིན་ལས་འཁྱུར་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཀྱིས་བདེ་སྲུང་དྲུང་ཆེ་ཡི་ལས་འཁུར་རྩིས་བཞེས་གནང་ཡོད་པ་རེད། དེ་ཡང་བཀའ་དྲུང་ཆུ་སྐྱར་བྲག་ཉི་ཚེ་རྒྱལ་མཆོག་བཀའ་བློན་དུ་བདམས་ཐོན་བྱུང་བ་བཞིན། དཔལ་ལྡན་བཀའ་ཤག་གི་བཀོད་རྒྱ་དགོངས་དོན་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་ལ་འཕྲལ་སེལ་བཀའ་དྲུང་གི་ལས་འགན་བཀོད་སྒྲིག་གནང་བ་ལྟར། ད་རིང་རེས་གཟའ་པ་སངས་ཉིན་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ཀྱིས་སྤྲོད་དཔང་གནང་བའི་ཐོག་བཀའ་དྲུང་གསར་རྙིང་དབར་ལ་ལས་འགན་རྩིས་སྤྲོད་རྩིས་ལེན་དང་ཞབས་སྟེགས་བརྗེ་ལེན་གནང་ཡོད་པ་རེད། བཀའ་དྲུང་ཡིག་ཚང་གི་བཀའ་དྲུང་དང་ཆབ་སྲིད་དྲུང་ཆེ་གཅིག་ལྕོགས་བཀྲ་ཤིས་རྒྱ་མཚོ་ལགས་ཕྱི་ལོ་1993ལོར་དྲུང་གཞོན་གནས་རིམ་ཐོག་བདེ་སྲུང་བོད་གནས་ཉམས་ཞིབ་ཁང་དུ་ལས་འགན་བཀོད་སྒྲིག་དང་། ཕྱི་ལོ་1999ལོར་ཟུང་དྲུང་གནས་རིམ་དུ་གནས་སྤར་གནང་འདུག་རྒྱ་ནག་གི་བཙན་གནོན་འོག་བོད་མི་འབུམ་12འདས་གྲོངས་སུ་ཕྱིན་པའི་ཞིབ་འཇུག་ལས་གཞིའི་ཆེད་ཕྱི་དྲིལ་ལས་ཁུངས་སུ་ཕྱི་ལོ་2004ལོར་གནས་སྤོས་དང་། ཕྱི་ལོ་2007ལོར་དྲུང་འཕར་གནས་རིམ་དུ་གནས་སྤར། ཕྱི་ལོ་2008ལོར་བཀའ་ཡིག་ཁྱབ་ཁོངས་བར་བརྒལ་ལས་སྒོའི་སྡེ་ཚན་དུ་གནས་སྤོས། ཕྱི་ལོ་2010ལོར་ཚོགས་དྲུང་ལས་ཁུངས་སུ་གནས་སྤོས། ཕྱི་ལོ་2012ལོར་དྲུང་ཡིག་ཆེན་མོར་གནས་སྤར་གྱིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་དུ་གནས་སྤོས། ཕྱི་ལོ་2021ལོ་ནས་བཀའ་དྲུང་ཡིག་ཚང་གི་ཆབ་སྲིད་དྲུང་ཆེར་བསྐོ་གཞག་བྱུང་བ། མདོར་ན། བཀའ་དྲུང་དང་ཆབ་དྲུང་གཅིག་ལྕོགས་བཀྲ་ཤིས་རྒྱ་མཚོ་ལགས་ཀྱིས་མི་ལོ་30ལྷག་གི་རིང་ལ་སྲི་ཞུའི་ཞབས་འདེགས་བསྒྲུབས་དང་སྒྲུབ་མུས་ཡིན་པ་རེད། ཕྱོགས་མཚུངས་ད་རིང་རེས་གཟའ་པ་སངས་ཉིན་ལ་ལས་འཁྱུར་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་དང་ཚབ་གསར་བདེ་སྲུང་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་རྣམ་གཉིས་བར་ལས་འགན་རྩིས་སྤྲོད་རྩིས་ལེན་གནང་བ་དང་འབྲེལ། དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཀྱིས་བདེ་སྲུང་དྲུང་ཆེ་ཡི་ལས་འཁུར་རྩིས་བཞེས་གནང་ཡོད་པ་རེད། བདེ་སྲུང་དྲུང་ཆེ་གསར་ཕེབས་བདུད་འདུལ་རྡོ་རྗེ་ལགས་ཐོག་མར་ཕྱི་ལོ་2008ལོར་དྲུང་གཞོན་གནས་རིམ་ཐོག་རྩིས་ཞིབ་ལས་ཁུངས་སུ་ལས་འགན་བཀོད་སྒྲིག་དང་། རྗེས་སུ་བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁང་གི་འགན་འཛིན་དུ་བསྐོ་གཞག་ཕྱི་ལོ་2012ལོར་བལ་ཡུལ་བོད་མིའི་འབྲེལ་མཐུད་ལས་ཁང་གི་དྲུང་ཆེར་བསྐོ་གཞག་ཕྱི་ལོ་2013ལོར་ཟུང་དྲུང་གནས་རིམ་དུ་གནས་སྤར་གྱིས་སྒང་ཏོག་ས་གནས་འགོ་འཛིན་དུ་གནས་སྤོས། ཕྱི་ལོ་2016ལོར་ནང་སྲིད་ལས་ཁུངས་སུ་གནས་སྤོས། ཕྱི་ལོ་2020ལོར་དྲུང་འཕར་གནས་རིམ་དུ་གནས་སྤར་གྱིས་ཆོས་རིག་ལས་ཁུངས་སུ་གནས་སྤོས། ཕྱི་ལོ་2023ལོར་དཔལ་འབྱོར་ལས་ཁུངས་དང་བདེ་སྲུང་ལས་ཁུངས་སོ་སོར་གནས་སྤོས། ཕྱི་ལོ་2024ལོར་དྲུང་ཡིག་ཆེན་མོར་གནས་སྤར་གྱིས་ཕྱི་ལོ་2026ལོའི་ཟླ་བ་དྲུག་པའི་ཚེས་19བར་ཆོས་རིག་དྲུང་ཆེ་ཡི་ཐུགས་འགན་བཞེས་ཡོད་པ། མདོར་ན། དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཀྱིས་མི་ལོ་20མ་ཟིན་ཙམ་གྱི་རིང་ལ་སྲི་ཞུའི་ཞབས་འདེགས་བསྒྲུབས་དང་སྒྲུབ་མུས་ཡིན་པ་རེད། གཞན་ཡང་བདུན་ཕྲག་འདིའི་ནང་ལ་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་ཆོས་རིག་དྲུང་ཆེ་ཡི་ལས་ཁུར་དང་། དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཤེས་རིག་དྲུང་ཆེ་ཡི་ལས་ཁུར། ད་ག་ནང་བཞིན་དྲུང་ཆེ་བསྟན་འཛིན་ལེགས་བཤད་ལགས་ཀྱིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གྱི་ལས་ཁུར་བཅས་རྩིས་བཞེས་དང་འབྲེལ་ལས་ཁུར་དབུ་འཛུགས་གནང་ཡོད་པ་རེད། ཡང་ཕྱི་ཚེས་18རེས་གཟའ་ཕུར་བུའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཨོ་གླིང་གི་ཝིག་ཏོ་རི་ཡ་མངའ་སྡེ་བེན་ཌི་གོ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་བྱམས་བརྩེའི་མཆོད་རྟེན་ཆེན་མོར་གོ་སྒྲིག་ཞུས་པའི་བོད་ཀྱི་ལྡེབས་རིས་ཞེས་པའི་འགྲེམས་སྟོན་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་ཡོད་པ་རེད། གཞན་ཡང་འགྲེམས་སྟོན་འདིའི་དབུ་འབྱེད་མཛད་སྒོར་བེན་ཌི་གོ་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་ཐོ་མཱས་པྲིན་སི་ལགས་དང་། བྱམས་བརྩེའི་མཆོད་རྟེན་ཆེན་མོའི་དབུ་འཛིན་ཨི་ཨན་གྷི་རིན་ལགས། ཡུལ་དེར་རྟེན་གཞི་བྱས་པའི་ཨ་ཏི་ཤ་ཆོས་ཚོགས་ཀྱི་དགེ་བཤེས་རབ་བརྟན་ལགས། བེན་ཌི་གོ་གྲོང་ཁྱེར་གྱི་ཆོས་ལུགས་མཐུན་ཚོགས་ཀྱི་ཚོགས་མི་ཌེ་བིད་ཁྲམ་ལགས་སོགས་ལྷན་ཞུགས་གནང་འདུག་སྐབས་དེར་བྱམས་བརྩེའི་མཆོད་རྟེན་ཆེན་མོའི་དབུ་འཛིན་ཨི་ཨན་གྷི་རིན་ལགས་ཀྱིས། བོད་ཀྱི་ནང་བསྟན་གྱི་རྩ་ཆེ་ཡི་ལྡེབས་རིས་དངོས་དང་གཅིག་མཚུངས་སུ་བཀོད་པའི་བོད་ཀྱི་ལྡེབས་རིས་ཞེས་པའི་དཔེ་དེབ་ཀྱི་འགྲེམས་སྟོན་སྐོར་ལ་འགྲེལ་བརྗོད་གནང་འདུག་ལས་རིམ་འདིའི་ཐོག་ལ་ཕེབས་བཞུགས་ཡོད་པའི་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས། ད་ཐེངས་ཀྱི་འགྲེམས་སྟོན་འདིའི་བརྒྱུད་གཟིགས་མོ་བ་རྣམས་ལ་བོད་ཀྱི་ནང་བསྟན་གྱི་ཐུན་མོང་མ་ཡིན་པའི་འཚེ་མེད་ཞི་བ་དང་བྱམས་སྙིང་རྗེ་ཡི་རིན་ཐང་སྐོར་ལ་གོ་རྟོགས་གཏིང་ཟབ་ཡོང་བའི་ཐུགས་རེ་གནང་འདུག་ལ། བོད་ཀྱི་ནང་བསྟན་གྱི་གནས་ས་བརྒྱ་ཕྲག་མང་པོའི་ལྡེབས་རིས་ཀྱི་པར་རིས་ཕྱོགས་སྒྲིག་གནང་མཁན་སྐུ་ཞབས་ཐོ་མཱས་ལི་ཡར་ལགས་བརྙན་ལམ་བརྒྱུད་གསུང་བཤད་གནང་བར་ཐུགས་རྗེ་ལེགས་འབུལ་ཞུས་འདུག་ མཚམས་འདི་ནས་71་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།